པད་མ་རྡོ་རྗེ་ལགས་དང་པ་སངས་དབྱངས་སྐྱིད་ལགས་ཐུགས་རྗེ་གནང་། རྒྱ་ཆེའི་གསན་མཁན་རྣམ་པ་དང་གཟིགས་མཁན་རྣམ་པ་ཚང་མར་འཚམས་འདྲི་ཞུ། ད་རེས་ཀྱི་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་འདིའི་ནང་དབྱིན་ཇིའི་ཕྱི་སྲིད་བློན་ཆེན་ནས་རྒྱ་ནག་ཏུ་བོད་ནང་དམ་དྲག་ཆེ་བ་དང་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་ཐོག་ཐུགས་འཚབ་གླེང་བའི་སྐོར་དང་། བོད་ཡིག་གི་སྒྱུ་རྩལ་ཤོག་དྲིལ་ཞིག་འཛམ་གླིང་ནང་གི་བོད་ཡིག་གི་སྒྱུ་རྩལ་ཤོག་དྲིལ་རིང་ཤོས་སུ་ཐོ་འགོད་ཐབས་བྱེད་བཞིན་པའི་སྐོར་སོགས་བཅར་འདྲི་ཞུ་ཡ་ཡོད། སྐུ་ལུས་མུ་མཐུད་གཟིགས་རོགས་གནང་། གཟའ་འཁོར་འདིའི་ནང་དབྱིན་ཇིའི་ཕྱི་སྲིད་བློན་ཆེན་ཝི་ལིམ་ཧེག་རྒྱ་ནག་ཏུ་ཡུལ་དེ་གཉིས་བར་གྱི་འབྲེལ་བ་གོང་མཐོར་གཏོང་བའི་འཚམས་གཟིགས་ལ་ཕེབས་སྐབས། བོད་ནང་དམ་དྲག་ཆེ་བའི་ཐོག་ཐུགས་འཚབ་ཡོད་པ་དང་། དེ་བཞིན་རྒྱ་ནག་གཞུང་གི་སྔོན་གྱི་བོད་ཀྱི་གཞུང་བོད་གཞུང་ནས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་ཐོག་ཐུགས་འཚབ་བཏོན་པ་ལྟར་དབྱིན་ཇིར་ཡང་ཐུགས་འཚབ་ཡོད་པ་གསུངས་འདུག་ཞིབ་ཕྲ་པད་མ་བདེ་ཆེན་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། གཟའ་འཁོར་འདིའི་ནང་དབྱིན་ཇིའི་གཞུང་གསར་པའི་ཕྱི་སྲིད་བློན་ཆེན་ཝེ་ལམ་ཧེག་གིས་རྒྱ་ནག་ནང་རྒྱལ་དོན་འཚམས་འདྲིའི་གཟིགས་སྐོར་དང་པོ་དེ་གནང་བའི་སྐབས་སུ། འབྲེལ་ཡོད་རྒྱལ་ཁབ་གཉིས་དབར་ཚོང་དོན་དང་དཔལ་འབྱོར། གནམ་གཤིས་སོགས་ཀྱི་གནད་དོན་སྐོར་གྲོས་མོལ་གནང་སྟེ། ཕན་ཚུན་དབར་གྱི་འབྲེལ་ལམ་བཟང་དུ་གཏོང་རྒྱུར་དམིགས་ཡོད་པ་རེད། འོན་ཀྱང་ཁེ་ཉིན་གཟའ་ལྷག་པའི་ཉིན་སྐུ་ཞབས་ཧེག་གིས་པེ་ཅིང་ནང་རྒྱ་ནག་གི་ཕྱི་སྲིད་བློན་ཆེན་ཡང་ཅེ་ཁྲེན་ལྷན་གསར་འགོད་ལྷན་ཚོགས་ཤིག་གནང་བའི་སྐབས་སུ། བོད་ཀྱི་གནད་དོན་ཐོག་གླེང་སློང་གནང་བ་དེ་ཡིས་རྒྱ་ནག་གི་མི་དགའ་བའི་རྣམ་འགྱུར་ཆེན་པོ་སྟོན་གྱི་ཡོད་པ་རེད། དེའི་སྐབས་སུ་སྐུ་ཞབས་ཧེག་གིས། Yes, we do have, we have long-standing human rights concerns expressed by the last government, and I have mentioned those in our talks this morning. We want to see long-term stability for Tibet, which in our view, ལ་ཡོད། ང་ཚོའི་གཞུང་སྔོན་མས་གསལ་སྟོན་བྱས་པ་ལྟར། ད་རང་ངས་ཚོགས་འདུའི་ནང་བརྗོད་པ་བཞིན། དབྱིན་ཡུལ་གྱིས་རྒྱུན་རིང་ཞིག་ནས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་ཐོག་བློ་འཚབ་ཡོད། ང་ཚོས་བོད་ནང་རྒྱུན་རིང་སོ་གནས་ཐུབ་པའི་བརྟན་ལྷིང་ཅན་གྱི་གནས་བབ་ཞིག་མཐོང་འདོད་འདུག་པས། དེ་ལྟར་ཡོང་བར་འགྲོ་བ་མིའི་ཐོབ་ཐང་ལ་བརྩི་བཀུར་དང་ལེན་དང་རང་སྐྱོང་གི་ཁེ་དབང་ཆེ་བ་སྤྲོད་དགོས་ཡ་ཞིག་ཆགས་ཀྱི་ཡོད་རེད། Implies work on human rights and greater autonomy. དེ་ཡང་དེ་སྔ་ཕྱི་ལོ་2008ཀྱི་ལོར་བོད་ཀྱི་རྒྱལ་ས་ལྷ་ས་ནས་འགོ་འཛུགས་བྱུང་སྟེ། བོད་ཀྱི་ས་ཁུལ་ཁྱོན་ཡོངས་སུ་རྒྱའི་དབང་སྒྱུར་ལ་ཞི་བའི་ངོ་རྒོལ་རིམ་པ་ཞིག་བྱས་པར། རྒྱ་ནག་གཞུང་གིས་དྲག་གནོན་ཚབས་ཆེན་རིམ་པས་བྱས་ཏེ། བོད་མི་200ལྷག་ལ་སྲོག་སྐྱོན་བྱུང་ཡོད་པ་མ་ཟད། ནག་ཉེས་ཡོད་སྐོར་གྱི་ཉེས་འཛུགས་ཐོག་བོད་མི་ཁག་ཅིག་ལ་སྲོག་ཐོག་བཏང་བ་དང་བཙོན་འཇུག་བྱས་པའི་ཐོག་ལ། དེའི་སྐབས་སུ་གར་སོང་ཆ་མེད་དུ་གྱུར་པའི་བོད་མི་མང་པོ་ཞིག་གི་སྐོར་ད་དུང་ཡང་ཤེས་རྟོགས་ཐུབ་ཀྱི་མེད་པ་རེད། ཡིན་ན་ཡང་ད་རེས་པེ་ཅིང་ནང་བྱས་པའི་གསར་འགོད་ལྷན་ཚོགས་དེའི་ཐོག་རྒྱ་ནག་གི་ཕྱི་སྲིད་བློན་པོ་ཡན་ཅ་ཁྲེ་ཡིས། 那么，关于安全措施的必要性，在英国发生了恐怖事件以后，你们也是采取了不少的措施。 བོད་ནང་བདེ་འཇགས་སྲུང་སྐྱོབ་དམ་པོ་དགོས་པའི་ཐོག་བཤད་པ་ཡིན་ན། དབྱིན་ཡུལ་གྱི་ནང་ལ་འཇིགས་སྐུལ་དྲག་སྤྱོད་པའི་གཏོར་རྒོལ་བྱུང་བ་ནས་བཟུང་། དབྱིན་ཡུལ་གྱིས་ཀྱང་བདེ་སྲུང་གི་དམ་དྲག་ལས་དོན་བྱས་པར་མི་འགའ་ཤས་ཤིག་བདེ་པོ་བྱུང་ཡོད་མ་རེད། འདི་ནི་དངོས་ཡོད་གནས་ཚུལ་ཞིག་ཀྱང་རེད་ཅེས་བརྗོད་དེ། བོད་ནང་རྒྱ་ནག་དབང་འཛིན་པའི་དམ་དྲག་མ་བྱེད་ཀ་མེད་ཐུག་པའི་རྣམ་པ་བཏོན་ཡོད་འདུག་ཡང་ཁ་སང་གཟའ་ཕུར་བུའི་ཉིན་རྒྱ་ནག་ཉིན་རེའི་གསར་ཤོག་ནང་། ད་རེས་དབྱིན་ཇིའི་ཕྱི་སྲིད་བློན་ཆེན་གྱིས་བོད་ཀྱི་གནས་སྟངས་ཐོག་གླེང་བ་དེ་ནི་རྒྱ་ནག་གི་ནང་སྲིད་ལ་ཐེ་ཇུས་བྱས་པ་ཞིག་ཡིན་པ་དང་། བོད་ནང་གི་དེ་རིང་ཁ་སང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ནི་རྒྱལ་རབས་ལོ་རྒྱུས་ནང་བྱུང་མྱོང་མེད་པའི་བཟང་ཤོས་སུ་གྱུར་ཡོད་ཅེས་བཀོད་དེ། ད་རེས་དབྱིན་ཇིའི་གཞུང་གསར་པའི་ཕྱི་སྲིད་བློན་ཆེན་གྱི་རྒྱ་ནག་གི་འཚམས་འདྲིའི་གཟིགས་སྐོར་དང་པོ་དེའི་ཐོག་ནས། འབྲེལ་ཡོད་ཡུལ་གཉིས་དབར་གྱི་མི་མཐུན་པའི་འགལ་ཟླ་སེལ་རྒྱུར་དམིགས་ཡོད་ན་ཡང་། ད་རེས་ཁོང་གིས་བོད་ཀྱི་གནས་སྟངས་ཐོག་ཐུགས་འཚབ་ཡོད་པ་གསལ་སྟོན་གནང་བ་དེ་ཡིས། རྒྱ་ནག་གཞུང་ཁོང་ཁྲོ་ཆེན་པོ་ཟ་གཞི་ཞིག་ཏུ་གྱུར་ཡོད་པ་དེ་གསལ་པོ་ཡིན་པ་རེད། སྔར་འབྲས་ལྗོངས་གཞུང་དང་དེ་རྗེས་བཙན་བྱོལ་བོད་གཞུང་གི་གཞུང་ཞབས་གནང་མཁན་བོད་མི་ཞིག་གིས་བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དད་གུས་ཀྱི་བཀའ་དྲིན་རྗེས་དྲན་དང་། རྒྱལ་དབང་མཆོག་སྐུ་ཚེ་ཞབས་པད་བརྟན་པའི་གསོལ་འདེབས་སུ་བོད་ཀྱི་བླ་སྤྲུལ་ཁག་གིས་མཛད་པའི་རྒྱལ་བའི་ཞབས་བརྟན་ཁག་ཅིག་བོད་ཡིག་གི་བྲིས་གཟུགས་ཀྱི་སྒྱུ་རྩལ་གྱི་རྣམ་པར་བྲིས་པ་དེ། དེང་སྐབས་འཛམ་གླིང་ནང་གི་བོད་ཡིག་གི་བྲིས་གཟུགས་ཀྱི་སྒྱུ་རྩལ་གྱི་ཤོག་དྲིལ་རིང་ཤོས་སུ་གྷི་ནེས་འཛམ་གླིང་གྲགས་ཅན་ཐོའི་ནང་དེབ་སྐྱེལ་བྱས་བཞིན་པ་རེད་འདུག། ཡིག་འབྲུ་65000ལྷག་དང་རིང་ཚད་ཁྲུ་326ལྷག་གམ་མི་ཊར་163ལྡན་པའི་བོད་ཡིག་གི་ཤོག་དྲིལ་འདི། བོད་པའི་ཉེ་བའི་ལོ་རྒྱུས་ནང་གི་བོད་ཡིག་གི་བྲིས་གཟུགས་སྒྱུ་རྩལ་ཐོག་གི་བྲིས་པའི་ཤོག་དྲིལ་རིང་ཤོས་ལྟ་ཅི་སྨོས། དེང་སྐབས་ཤོག་དྲིལ་འདི་འཛམ་གླིང་ནང་གི་བོད་ཡིག་གི་བྲིས་གཟུགས་སྒྱུ་རྩལ་གྱི་ཁྱད་ཆོས་ལྡན་པའི་ཤོག་དྲིལ་རིང་ཤོས་སུ་ཐོ་འཁོད་པར་དེབ་སྐྱེལ་གནང་ཡོད་འདུག། བྲིས་པ་པོ་ཕྱག་བྲིས་ཤར་འཇམ་དབྱངས་རྡོ་རྗེ་ལགས་ཀྱིས་ང་ཚོར་ངོ་སྤྲོད་གནང་བར་གཞིགས་ན། ད་རེས་ཡིག་གཟུགས་ཀྱི་ག་རེ་ཟེར་དགོས་རེད། དེ་ཤོག་དྲིལ་རིང་ཤོས་དེ་བྲིས་དགོས་ཡག་གི་རྒྱུ་མཚན་དང་དམིགས་ཡུལ་གཙོ་བོ་དེ། དང་པོ་དེ་ལ་ཡ་ཅིག་ག་རེ་ཟེར་དགོས་རེད། ད་ང་རང་ཚོས་ཅིག་དུས་ཚོད་དེའི་ནང་ལོགས་ལ་ཡ་བོད་མི་རིགས་དང་ལྷག་པར་དུ་སྐྱབས་མགོན་རིན་པོ་ཆེ་ང་ཚོ་བཙན་བྱོལ་བ་ཚོ་ལ་ཡ་དངོས་གནས་བཀའ་དྲིན་ཆེན་པོ་ཡིན་པ། འདི་ཕྱི་གཉིས་ཀྱི་སྐྱབས་གནས་རེད། དེ་ཡིན་དུས་ཙམ་པ་སྐྱབས་མགོན་རིན་པོ་ཆེའི་བཀའ་དྲིན་དྲན་བཞིན་པའི་ཐོག་ནས་ཨ་ནི་དགུང་གྲངས་75ལ་ཕེབས་པའི་དུས་ཚོད་འདི་ལ་ཡ་སྟབས་བསྟུན་བྱས་ཟླ་བ་དྲུག་སྔོན་ནས་བལ་ཡུལ་མཆོད་རྟེན་བྱ་རུང་ཁ་ཤོར་མདུན་ལ་ཡ་འདུག་སེ་བྱས་རྒྱལ་བའི་ཞབས་བརྟན་རིང་ཤོས་དེ་འདུག་སེ་བྱས་བྲིས་པ་ཡིན། གཉིས་པ་དེ་ལ་ཡ་ཅིག་བོད་ཀྱི་རྒྱལ་རབས་ནང་ལ་ཡ་ད་ད་ལྟའི་དུས་ཚོད་འདི་ལ་ཡ་བོད་ཀྱི་བླ་ཆེན་ཁག་ཚོ་གི་ག་རེ་ཟེར་དགོས་རེད། ཐུགས་མཐུན་ལོས་དང་ད་ག་ནང་བཞིན་ཅིག་གི་ཁོང་རྣམ་ཚོ་གི་སྐྱབས་མགོན་རིན་པོ་ཆེ་ལ་ཡ་གུས་བརྩི་ཆེ་ལོས་འདི་ཨ་ནི་སོ་སོ་སོ་གི་ཨ་ནི་ལྗགས་རྩོམ་གནང་བ་དེ་ནས་ཨ་ནི་མཇལ་ཐུབ་ཡ་ཡོད་པ་སོང་ཙང་ཨ་ནི་འདི་གའི་ཨ་ནི་ཡིག་གཟུགས་སྒང་ནས་ཡ་ཤོག་དྲིལ་གཅིག་སྒང་བྲིས་པ་ཡིན་ན་རྒྱ་ཆེའི་མང་ཚོགས་གཟིགས་ཐུབ་པའི་རེ་བ་འདུག་བྱས་པ་ཡིན། ཨ་ནི་གསུམ་པ་ བྲིས་པ་པོ་ཕྱག་བྲིས་ཤར་འཇམ་དབྱངས་རྡོ་རྗེ་ལགས་ཀྱིས་ང་ཚོར་ངོ་སྤྲོད་གནང་བར་གཞིགས་ན། བོད་དུ་ཡང་ཚོང་ནང་འདྲེན་ནང་བོད་ཤོག་བཏང་མཁན་བལ་ཡུལ་གྱི་བོད་ཀྱི་ཤོག་བུ་བཟོ་གྲྭ་ཟེར་བ་ནས་བོད་ཤོག་གཟིགས་པ་འདི་རྣམས་ཀྱི་ཐོག་བོད་པའི་སྣག་ཚ་ཚིག་སྣག་དང་འདྲ་མཚུངས་ཉི་ཧོང་གི་སྣག་ཚ་སུ་མི་བེད་སྤྱོད་གནང་ནས། འཇམ་དབྱངས་ལགས་ཀྱིས་ཟླ་བ་དྲུག་ཙམ་རིང་བལ་ཡུལ་གྱི་མཆོད་རྟེན་བྱ་རུང་ཁ་ཤོར་གྱི་སྐུ་མདུན་དུ་བོད་ཀྱི་ཆོས་བརྒྱུད་འདྲ་མིན་ཁག་གི་བླ་སྤྲུལ་32ཙམ་གྱིས་ལྗགས་རྩོམ་མཛད་པའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཞབས་བརྟན་ཁག་ཚུགས་རིང་དང་ཚུགས་ཐུང་། ཚུགས་མ་འཁྱུག་འཁྱུག་བཅས་ཀྱི་བྲིས་གཟུགས་ནང་བྲིས་པ་དང་། དེའི་རིང་ཁོང་ལ་ཚོར་བ་ཇི་འདྲ་བྱུང་བ་སི་ཀའིབ་ཐོག་ནས་ང་ཚོས་བཀའ་འདྲི་ཞུས་པར་གསུངས་པར། ང་རང་ཚོ་བོད་ཀྱི་ཡིག་གཟུགས་འདི་དཔེ་མ་སྲིད་མར་བྲིས་ཡོང་དུས་ཙམ་པ་ཚོར་བ་སྐྱིད་པོ་ཡོད་ཡ་ད་ཅིག་ག་རེ་ཟེར་དགོས་རེད། ཅིག་སྐྱིད་པོ་ཡོད་ཡ་ད་རང་བཞིན་རེད་དེ། ཡིན་ནའི་ད་རེས་ཀྱི་འདི་སྐབས་འདི་ལ་ཡ་ག་རེ་ཟེར་དགོས་རེད། བླ་ཆེན་ཁག་རྣམ་པ་ཚོ་གིས་ཨ་ནི་དུས་ཚོད་ཞེ་པོ་ཅིག་བཏང་གནང་བྱས་སྐྱབས་མགོན་རིན་པོ་ཆེ་ལ་ཡ་རྒྱལ་བའི་ཞབས་བརྟན་རྩོམ་གནང་ཡོང་དུས་ཙམ་པ་ཚིག་འདི་ཚོ་དཔེ་ཚོར་པོ་དང་ཡག་པོ་དང་བླ་ཆེན་རེ་རེ་གིས་སྐྱབས་མགོན་རིན་པོ་ཆེ་ལ་ཡ་གུས་བརྩི་གནང་བ་འདི་གས་ཨ་ནི་ལྗགས་རྩོམ་གནང་བ་འདི་གས་ཨ་ནི་ངས་ཚོར་ཅིག་མར་ཡིག་གཟུགས་ལ་མར་ཕབ་ཡོང་དུས་ཙམ་པ་པག་པི་པག་པི་ཚིག་འདི་གས་བསམ་བཏང་ནས་ཨ་ནི་དགའ་བ་དང་སྤྲོ་བ་སྐྱེ་དང་དངོས་གནས་སྤོབས་པ་སྐྱེ་ཐུབ་ཡ་ཞིག་དེ་འདྲ་ཞིག་མཐོང་སོང་། འཇམ་དབྱངས་རྡོ་རྗེ་ལགས་ཀྱིས་བྲིས་པའི་བོད་ཡིག་གི་ཡིག་གཟུགས་ཀྱི་མཛེས་ཉམས་སྒྱུ་རྩལ་འདི་དེང་སྐབས་ཨ་རིའི་ནང་འགྲེམས་སྟོན་གནང་བཞིན་ཡོད་པ་དང་། འགྲེམས་སྟོན་གཟིགས་མཁན་བོད་རིགས་གཞོན་སྐྱེས་ཚོར་རང་རིགས་ཀྱི་ཡི་གེའི་བྲིས་གཟུགས་ཀྱི་མཛེས་ཆའི་སྒྱུ་རྩལ་ལ་ཐུགས་སྣང་གསར་པ་བསྐྲུན་གྱི་ཡོད་འདུག་འདི་སྔོན་འབྲས་ལྗོངས་གཞུང་དང་དེ་ནས་བཙན་བྱོལ་བོད་གཞུང་གི་གཞུང་ཞབས་གནང་མཁན་ཕྱག་བྲིས་ཤར་འཇམ་དབྱངས་རྡོ་རྗེ་ལགས་དེང་སྐབས་བལ་ཡུལ་དུ་བཞུགས་ཀྱི་ཡོད་པ་དང་། ཁོང་གིས་ཡིག་འབྲུ་སྐུ་གསུང་ཐུགས་གསུམ་མཚོན་པའི་ལྷ་བྲིས་ཀྱི་བྲིས་ལུགས་གསར་པ་ཞིག་ཀྱང་གསར་གཏོད་གནང་བཞིན་ཡོད་འདུག།